དེ་ནས་ད་ཞོར་འཕྲོས་རུ་གཅིག་རེད། ཁྱེད་རང་ཚོ་མང་པོ་ཅིག་གིས་གོ་གོ་ཡོད་རེད། ད་དོལ་རྒྱལ་ལམ་རྒྱལ་པོ་ཤུགས་ལྡན་ཟེར་ཡ་ཅིག་གི་ཁྱེད་རང་ཚོ་གོ་གོ་ཡོད་རེད། ད་དེ་རིང་མི་མང་པོ་ཞིག་འཛོམས་བསྡད་ཤག་ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་ད་མི་མང་པོ་ཞིག་ཡིན་ཙང་ངས་འདི་ག་སོག་རེད། འགྲེལ་བཤད་བྱས་ན་བསམ་དྲན་སོང་། དེའི་རྩ་བ་ཁ་སང་ངས་སྐད་བྱུང་སོང་ཨ། ང་རང་ཚོས་ཅིག་ཕྱག་མཆོད་འབུལ་བྱེད་ས། ཅིག་སྐྱབས་དང་མགོན་དང་དཔུང་གཉེན་དམ་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། དེ་ནས་ཅིག་རྒྱུད་སྡེ་བཞིའི་ལྷ་ཚོགས་ཡི་དམ་དེ་ཚོ་བྱས་རེད། རེད་མ་གཏོགས་སྲུང་མ་མཆེ་བ་གཙིགས་བསྡད་པ་རེད། མིའི་སྙིང་འཁྱེར་བསྡད་པའི་བཟོ་འདྲ། གྲི་འཁྱེར་བསྡད་པའི་བཟོ་འདྲ་དེ་ཚོ་བྱས་ཏེ་བརྩི་གི་ཡོད་མ་རེད། ང་རང་ཚོ་ཆོས་ཡག་པོ་ཞིག་མ་ཤེས་པའི་ཁ་ཐུག་ལ་ཡ། སྔས་མ་ང་ཚོ་ལ་དྭགས་ཡོད་རེད། དེ་ཁོ་ཚོ་ཁ་ཤས་ཡོད་རེད་ཅིག་དེ། མགོན་ཁང་གི་མདུན་ལ་ཡ། དེ། ག་རེ་ལུག་ནག་པོ་ལུག་ནག་པོ་དེ་འདྲ་བསད་བྱས་དེའི་སྙིང་བཏོན་བྱས་འདི་བ་སྤྲད་དགོས་རེད་ཟེར། མགོན་ཁང་ནང་སྤྲད་དགོས་རེད་ཟེར། ངས་དེ་འདྲ་གོ་རྒྱུ་བདེན་པ་ཡིན་པས་མི་ཤེས་ད། ཡང་ཁྱེད་ཚོ་ལ་དྭགས་ངོ་མ་ཚ། དགོན་པའི་ནང་ལ་ཡ་བཅོམ་ལྡན་འདས་སྐུ་ཡོད་རེད། རྩ་ཆེ་ཤོས་འདི་རེད་ད། དེ་ལས་ལྷག་གི་ཡུལ་ལྷ་གཞི་བདག་ཅིག་ལ་ཡ་གསོལ་མཆོད་བྱ་ག་རེ་ཡོད་ད། རེད་དེ་སངས་རྒྱས་བཅོམ་ལྡན་འདས་ལས་ཕར་ཚུར་ཡུལ་ལྷ་གཞི་བདག་ཚོའི་གྲས་རྩ་ཆེ་བརྩི་ཡག་བཟོ་འདྲ་བྱེད་བསྡད་ཀྱི་འདུག་བ། དཔེར་ན་ང་རང་ཚོ་ཕལ་ཆེར་ཁྱེད་རང་ཚོ་མང་པོ་ཅིག་ཕལ་ཆེར་ཡོད་རེད། དགོན་པའི་ནང་ལ་མཆོད་མཇལ་ཞུ་བ་ཕྱིན་པའི་ཁ་ཐུག་ལ་ཡ་བཅོམ་ལྡན་འདས་ཀྱི་སྐུ་མདུན་སླེབས་དུས་སྐྱབས་སུ་མཆི་བསམ་པ་བྱེད། ད་ཁང་པའི་ཟུར་དེ་མགོན་ཁང་རེད་ཟེར། ཁང་པ་དེ་སླེབས་དུས་ཨེ་ནི་ཁྱེད་རང་ཚོ་འདུག་ཁ་ཁབ་ཅིག་འགྲོ་གི་པས། དབུགས་ཡི་གཏོང་ནུས་ཚད་ཀྱི་བཟོ་འདྲ་བྱས་བྱས། འདུག་ཨ། མགོན་ཁང་གི་སྒོའི་ལོགས་ལ་ཅིག་རྫི་བག་བཟོ་འདྲ་ཅིག་མཆེ་བ་གཙིགས་ཏེ་རུ་ཁ་གདངས་ཏེ་འདྲ་ཅིག་བྲིས་བྱས་མི་ལ་ཞེད་སྣང་སྐུལ་ཡག་རུ་བྱེད་ཀྱི་འདུག་བ། དེ་ཅིག་ནོར་འཁྲུལ་རེད་ད། ང་དེ་ཡག་པོ་ཞིག་ཁྱོན་མཐོང་མི་འདུག་དངོས་གནས་དྲང་གནས་ད་ང་ཚོ་ཀླུ་གཉན་དྲང་གསུམ་བཏགས་ས་དེ་བཅོམ་ལྡན་འདས་རེད། ཐུགས་རྗེ་ཆེན་པོ་བཅོམ་ལྡན་འདས་ཀྱིས་གནང་གི་རེད། སྐྱབས་འཇུག་བཅོམ་ལྡན་འདས་ཀྱིས་གནང་གི་རེད། མ་གཏོགས་དེ་ལས་གལ་ཆེ་ཞིག་མི་སྲིད་དེ། ཅིག་ཆོས་སྐྱོང་སྲུང་མ་ཟེར་བྱས་ནས་དེའི་ནང་ཚན་ནས་ཆོས་སྐྱོང་སྲུང་མའི་ནང་ལ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་གཉིས་ཡོད་རེད། ད་འཇིག་རྟེན་ལས་འདས་པ་དེ་དེ་ནམ་སང་འཕྲིན་ལས་མྱུར་པོ་ཟེར་མཁན་མེད་དེ་བཟོ་འདྲ་ཅིག་འཇིག་རྟེན་པའི་དྲེགས་པ་དེ་ཚོ་གྲས་དེ་ཨེ་ནི་ཞེ་པོ་ཅིག་འཕྲིན་ལས་མྱུར་པོ་ཡོད་རེད་ཟེར་བྱས་ནས་འོ་ད་ཅིག་ཚོང་རྒྱག་ག་འགྲོ་བ་བྱུང་ནས་ལྷ་དེ་གསོལ། ད་ཅིག་སོ་སོ་རྐྱེན་ངན་རུ་ཕྱིན་པ་ཡིན་ནའི་ལྷ་དེ་གསོལ་བྱས། བཅོམ་ལྡན་འདས་ལ་ཡང་དད་པ་བྱས། བཅོམ་ལྡན་འདས་ལ་སྐྱབས་འཇུག་ཞུ་ཡ་ཤ་མ་དྲན་པ་བྱས་འདི་བྱས་དུས་ཤེས་སོང་ཨ། འདི་ང་ཚོ་སྤྱིར་བཏང་ནས་སྤྱི་ཡོངས་ནས་ནོར་བ་རེད་ཤག་ད་དེའི་ནང་ཚན་ནས་ལྷ་གསོལ་ཡག་ལྷ་དེ། བཅོམ་ལྡན་འདས་ཡིན་ནའི་འདྲ། བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ཨེ་ནི་མཁས་གྲུབ་ཀྱི་ག་རེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་གཅིག་གིས་མི་བཀའ་བསྒོས་གཉེར་གཏད་དེ་འདྲ་ཞིག་གནང་ཡོད་པ་བཞིན་པ་ཡིན་ན་ཡང་གནས་ཚུལ་ཁག་ཁག་རེད། དེ་འདྲ་ཞིག་གི་ཚད་དུ་དགོས་རེད་མ་གཏོགས་ཚད་དུ་མེད་ན་རྙོག་དྲ་རེད་བ། ཟེར་ད་འདི་དོལ་རྒྱལ་ཟེར་ན་འདི་དེ། དོལ་རྒྱལ་ལམ་ཤུགས་ལྡན་ཟེར་དེ་དེ་ཡོང་ཡག་དེ་རྒྱལ་བ་ལྔ་པའི་སྐབས་ལ་བྱུང་བ་རེད། ད་རྒྱལ་བ་ལྔ་པ་ཁོ་རང་གི་དུས་ཚོད་ལ་བྱུང་བ་ཡིན་ཙང་ཕལ་ཆེར་རྒྱལ་བ་ལྔ་པ་རྒྱུས་ཆེ་ཤོས་ཆགས་བསྡད་ཡོད་རེད། ཡང་རྒྱལ་བ་ལྔ་པ་ཡང་མི་ཅིག་ཞེ་ས་མ་ཞུས་ན་ཞེ་དྲག་རང་མ་མཁྱེན་མཁན། ཅིག་ཚོད་ཚོད་རུ་དེ་འདྲའི་ཕལ་ཆེར་མ་རེད། རྒྱལ་བ་ལྔ་པ་དངོས་གནས་དྲང་གནས་མཁས་པ་ཆེན་པོ་རེད་ཤག་གྲུང་པོ་ཞེ་དྲག་རེད་ཤག་གྱོང་པོ་ཞེ་དྲག་རེད་ཤག་ཨེ་ནི་ལྐོག་གྱུར་གྱི་རིགས་དེ་ཚོ་གྲས་དེ་དངོས་གནས་རང་རྩ་གསུམ་ལྷག་པའི་རྩ་གསུམ་ལྷ་ཡི་ཞལ་གཟིགས་རྟག་པར་ཡོང་གི་ཡོད་རེད། དེ་མིན་གྱི་ཅིག་གཡང་ཆག་གི་རྩིས་སྐོར་ཡག་བཟོ་འདྲ་ཅིག་མོ་རྒྱག་ཡག་བཟོ་འདྲ་དེ་ཚོའི་གྲས་གོང་ས་ལྔ་པ་ཆེན་པོ་ཞེ་དྲག་མཁས་པོ་ཡོད་རེད། ཆ་ཚང་ཤེས་མཁན་ཞིག་ད། དེ་འདྲས་ཅིག་ཨེ་ནི་དགེ་སློང་། དེ་འདྲས་ཅིག་གིས་ད་དོལ་རྒྱལ་ལ་ཡང་ངོས་འཛིན་ག་འདྲ་ཞིག་གནང་དགོས་རེད་ལབ་པ་ཡིན་ན། རྒྱལ་བ་ལྔ་པས་ཨ་ད་མཛད་བཞག་པའི་གཟུ་དཔང་ཅིག་ཡོད་རེད། རྒྱལ་པོ་དོལ་རྒྱལ་ཚར་བཅད་པའི་ཁ་ཐུག་ལ་ཡ། རྒྱལ་པོ་དོལ་རྒྱལ་ལ་ཡ་མངོན་སྤྱོད་ཀྱི་ལས་གནང་བའི་ཁ་ཐུག་ལ་ཡ། གོང་ས་ལྔ་པ་ཆེན་པོས་མཛད་བཞག་པའི་གཟུ་དཔང་ཅིག་འོ་དེའི་ནང་ལ་ཡ། ཚིག་འདི་འདྲ་ཞིག་འདུག་དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། ཨ་ནི་མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་ཅིག་ད་མགོན་པོ་ཕྱག་དྲུག་ནས་མར་སོང་བ་ཅིག་སྲིད་ཁྲབ་བར་དུ་མར་ཡོད་བསྡད་པ་ཅིག་འཕྲིན་བཅོལ་ཡོད་བསྡད་པ་ཞིག་འདུག་ག་ཟེར་བ་ད་ཚིག་འདི་གི་ངོ་བོའི་ཁྱད་པར། རྒྱུ་ཡི་ཁྱད་པར། ངོ་བོའི་ཁྱད་པར། འབྲས་བུའམ་བྱེད་ལས་ཀྱི་ཁྱད་པར་འདི་བཤད་འདུག་བ། རྒྱུ་ཡི་ཁྱད་པར་ག་རེ་ཟེར་ལབ་ན། སྨོན་ལམ་ལོག་པས་ཟེར་དེ་རེད། སྨོན་ལམ་ལོག་པའི་དབང་གིས་སྐྱེས་པ་རེད་ཟེར་དུས་ཙང་ནས་རྒྱུ་ཡི་ཁྱད་པར་དེ་བཤད། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདི་ཟེར་དུས་ཙང་ནས་དམ་སྲི་འབྱུང་པོ་ཟེར་དུས་ཙང་ནས་ངོ་བོའི་ཁྱད་པར། སྨོན་ལམ་ལོག་པའི་དབང་གིས་དམ་སྲི་སྐྱེས་བསྡད་མཁན་ཅིག་འབྱུང་པོའམ་དམ་སྲི་ལ་ཡོད་བསྡད་པ་ཅིག་ད་རྒྱུ་སྨོན་ལམ་ལོག་པའི་དབང་གིས་ངོ་བོ་དམ་སྲི་འབྱུང་པོ་ལ་སྐྱེས་བསྡད་མཁན་འདི། ཁོ་བཏང་སྙོམས་བྱས་བསྡད་པ་ཡིན་ན་སྐྱོན་གྱི་མི་འདུག་བ། ཡིན་ནའི་ཁོས་བྱེད་ལས་ག་རེ་བྱེད་དགོས་ཟེར་ལབ་པ་ཡིན་ན། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་ཞིག་འདུག་བ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཟེར། དེ་རྒྱལ་བ་ལྔ་པའི་སྐྱག་རྫུན་བཤད་པ་རེད་ཟེར་ནས་འདི་ཐག་བཅད་ཐུབ་མ་རེད་བ། རྒྱལ་བ་ལྔ་པའི་སྐྱག་རྫུན་བཤད་པ་ཟེར་ཐག་བཅད་པ་ལ་སྔོན་ལ་སོ་སོ་རྒྱལ་བ་ལྔ་པ་ལས་རྟོགས་པ་མཐོ་བ་ཅིག་དགོས་ཀྱི་རེད་བ། རྒྱལ་བ་ལྔ་པ་ལས་རྟོགས་པ་མཐོ་བ་ཅིག་གིས་ད་འདི་རྒྱལ་བ་ལྔ་པས་གསུངས་བཞག་པ་དེ་མ་རེད་ཟེར་ལབ་ན་འགྲིག་གི་རེད་མ་གཏོགས། རྒྱལ་བ་ལྔ་པ་དང་རྟོགས་པ་ན་མཉམ་པ་ཅིག་གིས་མེད་ན། རྒྱལ་བ་ལྔ་པས་ཐག་བཅད་བཞག་པ་ཅིག་དེ་ནམ་སང་བོད་དེ་སྣང་མེད་ལ་བཞག་ཡ་བཟོ་རོགས། དེ་དབྱིན་ཇི་སྐད་ཆ་མ་བཟོ་ནས་ཨིག་ནོར་བྱས་ནས་བཞག་ཡ་ཁག་པོ་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། མགོ་སྟོད་རྒྱལ་པོ་དོལ་རྒྱལ་ངས་བསྟེན་གྱི་ཡོད་རེད། ཧུར་ཐག་པ་ཐག་བསྟེན་པ་ཡིན། བྱས་ཨེ་ད་དེ་ནས་75འི་ལོ་དུ་བ་ནས་ཡིན་པ་ཡིན། 74དུ་བ་ཚང་དུ་བ་ནས་ང་དེ་དོགས་པ་ཞིག་ཟས་པ་རེད། དེ་དུས་ཡིན་ཙང་ཅག་ལ་བཞུགས་ཡོད་རེད། ང་དོགས་པ་ཞིག་ཟས། ཨ་ནི་གཞུག་གུ་ངས་དེ་བརྟག་དཔྱད་ཞེ་དྲག་བྱས་ཡོད། བརྟག་དཔྱད་རིམ་པ་བྱས་པ་ཡིན། ཨ་ནི་མཐའ་མ་རུ་དེ་འདི་བསྟེན་ན་ཡག་པོ་མི་འདུག་ཨ་ནི་དེ་དུས་ཡིན་ཙང་ཉིད་བཞུགས་ཡོད་དུས་ངས་གནས་ལུགས་ཆ་ཚང་སྙན་སེང་ཞུས་བྱས། ད་དེ་ཨ་འདྲ་པོ་དུ་བསྟེན་གྱི་ཡོད་རེད། ལྟ་བ་དེ་བརྟག་དཔྱད་རིམ་པ་བྱས་ནས་གནས་ཚུལ་དེ་འདྲ་ཞིག་འདུག་བྱས་ནས་དེ་དུས་ཨ་འདྲ་རྒྱལ་བ་ལྔ་པའི་གསུང་འདི་རྙེད་ཡོད་མ་རེད། མཐོང་ཡོད་མ་རེད། བྱས་ནས་འོ་ད་ཡུལ་ཙམ་ཅག་ལོག་གི་ད་བྱས་ན་བརྟག་དཔྱད་བྱས་དེ་དེ་ནན་པོ་ཞེ་དྲག་བྱུང་ཤག་བསླུ་བ་ཁྱོན་ནས་ཡོད་མ་རེད། ད་དཔེ་འགྲིག་ཤག་བྱས་ནས། གླིང་རུ་ཆ་བཞག་ན་ནི་དོལ་རྒྱལ་རྩ་བ་ནས་འབྲེལ་བ་ཡོད་མ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཞེ་དྲག་བསྟེན་པ་གནང་གི་ཡོད་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་རྫུན་ནས་མ་བྱས་ནས་ཞེ་པོ་ཅིག་བསྟེན་པ་གནང་གི་ཡོད་རེད། རེད་དེ་ཡིན་ནའི་དེ་དུས་ངས་སྙན་སེང་དེ་ཆ་ཚང་ཞུ་དུས་ཙམ་ནས་ཨ་ད་དེ་ཏན་ཏན་མོ་བརྟག་པ་རྒྱག་ཡ་དེ་བརྟག་པ་བྱེད་ཡ་དེ་བསླུ་བ་ཁྱོན་ནས་ཡོད་མ་རེད་པས། ངེས་པ་རྙེད་ཤེས་པ་ཡིན། དེ་འདྲ་ཡིན་དུས་ད་དེ་ཏན་ཏན་དགོས་པ་ཡོད་རེད། ད་ད་ག་རང་གནང་ཤོག་ཟེར་ནས་འདུག་སེ་བཀའ་འཁྲོལ་གཙང་མ་གནང་བཞག་པ་ཡིན་མ་གཏོགས། བླ་མ་དགོངས་པ་རྫོགས་ཚར་རེད་བྱས་ལ་ངས་བསམ་སྟངས་དྲན་གྱི་བྱས་པ་རྩ་བ་ཉིད་ནས་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཤེས་ལ་མ་ཤེས་བྱས་བྱས། ཨེ་ནི་ཧོལ་རྒྱུག་རུ་བྱས་བྱས། ཅིག་དོལ་རྒྱལ་བསྟེན་ཏེ་ཨ་རོ་དོལ་རྒྱལ་གསོལ་མཆོད་བྱས་སོགས་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད། ད་ཡང་མི་སྒེར་གྱི་སོ་སོའི་ངོས་ནས་བསམ་བཞིན་དུ་དོལ་རྒྱལ་བསྟེན་ན་དགེ་མཚན་ཡོད་རེད་མཐོང་བྱས་མི་བསྟེན་པ་ཡིན་ན་ནི་ཆོས་དད་རང་མོས་རེད། སོ་སོའི་རང་དབང་རེད། ཤེས་སོང་ཨ། སོ་སོས་ཤེས་བཞིན་དུ་དུག་ཟས་པ་ཡིན་ན་རང་དབང་རེད་མ་གཏོགས་དེ་བཤད་མཁན་ཡོད་མ་རེད། དེ་ནང་བཞིན་རེད། ད་དེ་འདྲ་ཡིན་དུས་བསྟེན་དང་མ་བསྟེན་སོ་སོའི་རང་དབང་རེད། རེད་དེ་ཡིན་ནའི་གནད་འགག་དེ་ཤེས་པ་བྱས་བྱས། ད་ཨེ་ནི་མགོ་མ་ཚོས་པ་བྱས་ཧོལ་རྒྱུག་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ངས་ཁྱེད་རང་ཚོ་ཞོར་འཕྲོས་ལ་ཅིག་ལབ་བཞག་ན་བསམ་དྲན་སོང་།